ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་སླར་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་ངས་ཀོས་སྤོབས་པའི་སྐད་ཆ་ག་རེ་ཐོག་ལ་བཤད་ཀྱི་ཡོད་ཟེར་ན། ད་རྣམ་པ་ལྷན་རྒྱས་ཚང་མ་གི་མཁྱེན་གསལ་ལྟར་རེད། ཡང་ནི་དེ་རིང་ཁ་སང་ད་ཛ་དྲག་གི་དམག་འཁྲུག་ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་འགྲོ་བསྡད་པ་དེའི་གི་གནད་དོན་དང་འབྲེལ་བའི་ཐོག་ནས་ཡིན། ནི་ད་དམག་དོན་དེ་འདྲ་ཡིན་ན། དམག་འཁྲུག་གི་གནད་དོན་དེ་འདྲ་ཡིན་ན་ད། ཟླ་བ་2པ་གི་ཚེས་པ་24ནས་འགོ་བཙུགས་ཡོད། ད་དེ་རིང་ཉི་མ་དྲུག་པ་དུ་འགྲོ་གི་ཡོད་རེད་དེ། ཡིན་ན་ཡང་ད་རུང་ནི་ཛ་དྲག་གི་དམག་འཁྲུག་དེ་མཇུག་མ་རེད་བ། ཨ་ནི་ཕྱོགས་གཉིས་ཀ་ནས་འགྲོ་བཞིན་པ་དེ་འདྲ་ཅིག་རེད་བ། དེ་ཡིན་དུས་ཙམ་པ་ཨ་ནི་དེ་རིང་ད་དངོས་སུ་བེ་ལ་རུ་སི་ལབ་ཡག་གི་ད་ཡུ་རོབ་ཀྱི་ལུང་པ་ཅིག་ཡོད་བསྡད་པ་རེད། ད་དེ་ཡུ་ཁུ་རེན་གྱི་ཁྱིམ་མཚེས་ཡིན་པ་དང་ཨ་ནི་ར་ཤི་ཡ་དང་ཨ་ནི་ས་མཚམས་ཀྱི་ཐག་ཉེ་པོ་ཡིན་པའི་གི་དེ་འདྲ་ཅིག་ལུང་པ་ཅིག་རེད། ད་དེའི་ནང་ལོགས་ལ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་སྐུ་ཚབ་དེ་དེ་རིང་ཕ་གི་ལ་ད་ཐུག་འཕྲད་འདུག་སེ་གནང་གི་ཡོད་བསྡད་པ་དེ་འདྲ་ཅིག་རེད། ད་ཐུག་འཕྲད་གནང་ཡ་དེ་གཙོ་བོ་དེ་ནི་ད་ལྟ་གི་ཛ་དྲག་གི་དམག་འཁྲུག་དེ་གང་མགྱོགས་ཞི་མོལ་གྱི་ཐོག་ནས་སེལ་ཡ་དེ་དང་གནད་དོན་འབྲེལ་བའི་རྐྱེན་རེད། ཡིན་ནའི་ད་ད་ལྟ་བར་དུ་དེ་ན་སྐུ་ཚབ་ཚོ་ཐུག་འཕྲད་བྱས་ནས་དེ་ནི་གནད་དོན་ག་རེ་སྒང་ལ་གླེང་ཡོད་མེད། ད་གཙོ་བོ་དེ་གླེང་ས་དེ་དམག་འཁྲུག་ད་ག་རང་ཆགས་བསྡད་ཡོད་རེད་བ། ཡིན་ནའི་ད་དེ་དང་འབྲེལ་བའི་ཐོག་ནས་གཞན་པ་ག་རེ་ཡིན་མིན་དང་། ཨ་ནི་དེ་གི་གྲོས་མཐུན་དེ་ག་རེ་ཡིན་མིན། ཨ་ནི་གཏན་འབེབས་ག་རེ་བྱུང་ཡོད་མེད་ཟེར་ཡ་དེ་མངོན་གསལ་དོད་པོ་ཅིག་ཡོད་མ་རེད། དེ་གཅིག་རེད། ད་ཤུགས་གཞན་པ་ཅིག་ག་རེ་ཟེར་ན་ནི་ཁ་སང་གཟའ་ཉི་མ་ལ་ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་བར་ལ་ད་དམག་འཁྲུག་དེ་འགོ་བཙུགས་ནས་བཟུང་ཨ་ནི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཡོད་རེད་བ། European Union། ད་དེའི་ངོས་ནས་ཡིན་ན་ད་སྔ་ཕྱི་བར་གསུམ་ནང་ལ་ད་ཅིག་ཚོགས་འདུ་ཚོགས་ཡ་རེད། ཐག་གཅོད་བྱེད་ཡ་རེད། དེ་འདྲ་མང་པོ་ཅིག་གནང་ནས་ཨ་ནི་མཐའ་མའི་ཐག་གཅོད་ད་ཁ་སང་གཟའ་ཉི་མ་ལ་ཨ་ནི་ཡོངས་སུ་མ་གསལ་བསྒྲགས་གནང་རྒྱབ་པ་དེ་འདྲ་ཅིག་རེད་འདུག་ཡོད་རེད། གསལ་བསྒྲགས་དེ་ག་རེ་རེད་ཟེར་ཡོང་དུས་ཙམ་པ་ཨ་ནི་ཡུ་རོབ་མཐུན་ཚོགས་ངོས་ནས་ད་ད་རེས་ཀྱི་དམག་འཁྲུག་དེ་འགོ་བཙུགས་མཁན་དེ་ར་ཤི་ཡ་ཡིན་པ་དང་ཨ་ནི་དེ་རྒྱལ་སྤྱི་གི་ཁྲིམས་འགལ་གྱི་ཐོག་ནས་ཡུ་ཁུ་རེན་ལ་བཙན་འཛུལ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རྒྱལ་སྤྱི་གི་ཁྲིམས་ཐོག་ནས་ཨ་ནི་ད་ད་རེས་ཀྱི་ར་ཤི་ཡ་ལ་ཁྲིམས་ཆད་གཏོང་རྒྱབ་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་ད་ལྟ་གི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཟེར་ཡ་ཅིག་འདུག་བ། དེ་འདྲ་ཡིན་ན་ད་ཡུ་རོབ་ནང་ལོགས་ལ་རྒྱལ་ཁབ་བཞི་བཅུ་ཞེ་གྲངས་གཅིག་ཞེ་བཞི་ལྷག་ཙམ་ཅིག་དེ་འདྲ་ཡོད་བསྡད་པ་རེད། དེའི་ནང་ལོགས་ནས་རྒྱལ་ཁབ་27གྱིས་གྲུབ་པའི་གི་མཐུན་ཚོགས་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་ན་1993ཕྱི་ཟླ་11པའི་ཚེས་1ལ་དུས་ཀྱི་ནས་དངོས་སུ་དབུ་བརྙེས་པ་དང་ཨ་ནི་དེ་གཙོ་བོ་དེ་དམིགས་དོན་དེ་འཛམ་བུ་གླིང་གི་སྤྱི་ཚོགས་ནང་ལོགས་ད་དཔལ་འབྱོར་དང་ཆབ་སྲིད་ཀྱི་གནད་དོན་དེ་འབྲེལ་བའི་ཐོག་ནས་ད་ལས་གཞི་ཧ་ཅང་ཆེན་པོ་ཕུལ་མཁན་དེ་འདྲ་ཅིག་མཐུན་ཚོགས་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཙམ་པ་ཨ་ནི་འཛམ་བུ་གླིང་ནང་ཆེས་གྲགས་ཆེ་བའི་གི་ནོ་བེལ་ཞི་བདེ་གཟེངས་རྟགས་ཐོབ་མྱོང་ཡོད་རེད་ལ། དེ་མ་ཡིན་པ་གི་ནི་ཀྱི་འཛམ་བུ་གླིང་ནང་ལོགས་ནས་བྱ་དགའ་ཧ་ལས་པ་གི་མང་པོ་དེ་འདྲའི་གི་ཐོབ་མྱོང་ཡོད་པའི་གི་ད་རླབས་ཆེན་གྱི་མཐུན་ཚོགས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་རེས་མཐུན་ཚོགས་དེ་གིས་ནི་ར་ཤི་ཡ་དེ་ད་ལྟ་ཡི་དམག་འཁྲུག་དེ་གི་འབྱུང་རྩ་གཙོ་བོ་དེ་ཡིན་པ་དང་འགོ་རྩོམ་མཁན་གཙོ་བོ་དེ་ཡིན་པ། ཨ་ནི་ད་རེས་ར་ཤི་ཡ་གིས་ནི་དམག་འཁྲུག་དེ་འདྲ་དེ་འགོ་རྩོམ་ཡ་དེ་ཨ་ནི་འཛམ་བུ་གླིང་གི་རྒྱལ་སྤྱི་གི་ཁྲིམས་དང་ཡོངས་སུ་འགལ་བ། ཨ་ནི་རྒྱལ་སྤྱི་གི་ཁྲིམས་དང་ཡོངས་སུ་འགལ་བའི་བྱ་སྤྱོད་ངན་པ་ཅིག་ཡིན་པའི་རྒྱུ་མཚན་དེ་ནི་ཨ་ནི་རྒྱལ་སྤྱི་གི་ཁྲིམས་ཐོག་ལ་གཞི་བཞག་པའི་ཐོག་ནས་ཨ་ནི་ཁོང་ཚོ་ལ་ད་ར་ཤི་ཡ་ལ་ཨ་ནི་ཉེས་ཆད་དེ་འདྲ་ཅིག་བཏང་ཡོད་རེད། དེ་ཡིན་ཙམ་པ་ཨ་ནི་འོ་དེར་ད་ཉེས་ཆད་ག་རེ་ག་རེ་བཏང་ཡོད་མེད་ཟེར་ཡ་ཅིག་ཡོད་ར། འོ་དེའི་ཐོག་ལ་མར་ཞུ་གི་ཡིན། དེ་ནི་ད་ཉེས་ཆད་དང་པོ་དེ་ག་རེ་རེད་ཟེར་ཡོང་དུས་ཙམ་པ་ཨ་ནི་ད་ར་ཤི་ཡ་གི་གནམ་གྲུ་རིགས་འདྲ་མི་འདྲ་མང་པོ་ཅིག་ཡོད་དེ་ར། དེ་གཙོས་པའི་གི་ཨ་ནི་འཕྲུལ་སྐར་ད་ལྟ་སེ་ཊ་ལའིཊ་གཙོས་པའི་གི་འཕྲུལ་ཆས་ཀྱི་རིགས་མང་པོ་ཅིག་ད་ལྟ་བར་སྣང་སྒང་ལ་ཡོད་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་རྒྱལ་ཁབ་དང་མི་རིགས་སུ་འདྲ་ཅིག་ནས་སོ་སོ་གི་ས་ཆ་གི་ཚད་གཞི་ས་མཚམས་ཡོད་པ་ནང་བཞིན་གྱི་བར་སྣང་གི་ཐོག་ལ་དེ་འདྲ་གི་ད་དགོན་འདྲེ་ཟེར་ན་མི་འདུག་སྟངས་འཛིན་བྱེད་ཡ་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་ད་རེས་ཀྱི་ཡུ་རོབ་མཐུན་ཚོགས་ངོས་ནས་ཉེས་པ་བཏང་ཡ་གཅིག་དེ་ག་རེ་རེད་ཟེར་ཡོང་དུས་ཙམ་པ། ད་ར་ཤི་ཡ་གི་གནམ་གྲུ་རིགས་ག་འདྲ་ཡིན་ན་རེད། འཕྲུལ་ཆས་ཀྱི་རིགས་ག་འདྲ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ཨ་ནི་ཡོད་ད་བར་སྣང་བརྒྱུད་ནས་ཨ་ནི་ཡུ་རོབ་ཀྱི་རྒྱལ་ཁབ་ཀྱི་ད་བར་སྣང་གི་ཐོག་ལ་རྩ་བ་ཉིད་ནས་ཡོང་མི་ཆོག་ཡ། དེ་ཙམ་མ་ཟད་པའི་གི་ཨ་ནི་ཡུ་རོབ་ཀྱི་རྒྱལ་ཁབ་ནང་ལ་རྩ་བ་ཉིད་ནས་ཨ་ནི་ར་ཤི་ཡ་གི་འཕྲུལ་ཆས་རིགས་དེ་འདྲ་ཅིག་བབས་མི་ཆོག་ཡ། ད་དེ་བཀག་སྡོམ་བྱས་ནས་དེ་ཉེས་ཆད་བཅད་བཞག་པ་དེ་འདྲ་ཅིག་ཡིན་པ་དང་། ཨ་ནི་དེ་མ་ཡིན་པ་གི་འཕྲུལ་ཆས་རིགས་དང་གནམ་གྲུ་གི་རིགས་དེ་འདྲ་ཅིག་ཡ་ཐོ་འགོད་བྱས་བཞག་རྒྱུ་ཡོད་རེད་པ། ད་དེབ་སྐྱེལ་དེ་འདྲ་ཐོ་འགོད་བྱས་བཞག་རྒྱུ་གི་ཡིག་ཆ་བཟོས་བཞག་རྒྱུ་དེ་འདྲ་ཚང་མ་མར་རྩིས་མེད་གཏོང་བཞག་པ་དེ་ཅིག་ཆགས་བསྡད་ཡོད་རེད། གཉིས་པ་དེ་ག་རེ་ཟེར་བ་དེ་ནི་ད་ལྟ་གི་ར་ཤི་ཡ་གི་ད་ཀྱི་ཟ་ཁང་། ད་འཛམ་བུ་གླིང་ན་གྲགས་ཆེ་བའི་གི་ཟ་ཁང་ཟེར་ན་མི་འགྲིག་རྒྱུ་མེད་དེ་བ་སི་པུ་ནིག་ལབ་ཡ་ཅིག་ཡོད་རེད། ད་དེ་གཙོས་པའི་གི་RT ལབ་ཡ་ད་དེ་ཚོ་ཚང་མ་གསར་འགྱུར་གྱི་སྡེ་ཚན་ཟེར་ན་མི་འདུག་གསར་འགྱུར་གྱི་རིགས་ཀྱི་ཆགས་བསྡད་ཡོད་རེད། དམིགས་བསལ་གྱི་སི་པུ་ནིག་ལབ་ཡ་དེ་ཡིན་ན་ད་འཛམ་བུ་གླིང་གི་རྒྱལ་ཁབ་ང་ཡིན་ཁོ་ཡིན་ཟེར་ཡ་དེ་ཚོ་གི་རྒྱལ་ཁབ་དེ་ཚོ་གི་ལྟེ་བ་ལ་ད་ཡན་ལག་མེད་ས་ཟེར་ཧ་ཅང་མེད་པའི་གི་དེ་འདྲའི་གི་ད་གསར་འགྱུར་ཁྱབ་ཆེན་པོ་ཡོད་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་པ་ཙམ་མ་ཟད་པའི་གི་ནི་ད་ལྟ་གི་གསར་ཁང་དེ་འདྲ་ཡིན་ན་འཛམ་བུ་གླིང་མི་ཕལ་ཆེ་བ་གི་ལྟ་ཀློག་ཧ་ལས་པ་གི་ཤུགས་ཆེན་པོ་ཡོད་པ་ད་དེའི་གསར་འགྱུར་དཔེ་གནད་འགག་ཆེན་པོ་ཅིག་ལ་ངོས་འཛིན་བྱས་བསྡད་པ་དེ་འདྲ་ཅིག་རེད་ཡོད་རེད། དེ་ཡིན་ཙམ་པ་ད་ད་རེས་ནི་དམག་འཁྲུག་དེ་གི་འབྱུང་རྩ་ར་ཤི་ཡ་ཡིན་པའི་རྒྱུ་མཚན་དེ་ནི་ད་རེས་ཀྱི་གསར་ཁང་དེ་ཡོངས་སུ་བཀག་སྡོམ་བྱས་ཡོད་པ་དང་། ཨ་ནི་དེ་དང་འབྲེལ་བའི་གི་གསར་འགྱུར་བརྒྱུད་ལམ་ཁག་ཆུང་ངུ་ཆུང་ངུ་ར་ཤི་ཡ་གི་ཚང་མ་འདུག་ཟེར་ནས་ད་ཀྱི་འཛམ་བུ་གླིང་གཞན་ནས་ཁྱབ་བསྒྲགས་གཏོང་མི་ཤོག་ཡ་དེ་འདྲ་ཅིག་བཀག་འགོག་བྱེད་ཀྱི་ཡོད་རེད། རྒྱུ་མཚན་ཅི་རེད་ཟེར་ཡོང་དུས་གསར་འགྱུར་དེ་ཚོ་གི་ད་རེས་དམག་འཁྲུག་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ར་ཤི་ཡ་གི་ཕྱོགས་སུ་ལངས་ནས་ཨ་ནི་གསར་འགྱུར་རྫུན་མ་མང་པོ་ཁྱབ་བསྒྲགས་སྤེལ་ཡ། དེ་ནི་མི་མང་པོ་མགོ་སྐོར་གཏོང་ཡ། ཨ་ནི་གསར་འགྱུར་དེ་གི་ལོག་འགྲེལ་བྱེད་ཡ་དེ་འདྲ་མང་པོ་ཅིག་གནད་དོན་ཅིག་སླེབས་ཡོང་དུས་ཨ་ནི་དེའི་རང་བཞིན་གྱིས་ད་ཡུ་རོབ་མཐུན་ཚོགས་ངོས་ནས་བཀའ་རྒྱ་བ་དེ་འདྲའི་ཉེས་པ་ཅིག་གཏོང་གི་ཡོད་རེད། དེ་ནི་ཉེས་པ་གསུམ་པ་ག་རེ་རེད་ཟེར་ཡོང་དུས་ཙམ་པ་ད་ཨ་ནི་རྒྱལ་སྤྱི་གི་ད་དཔལ་འབྱོར་འབྲེལ་ལ་ཡོད་པའི་དཔལ་འབྱོར་དང་ད་ཚོང་འབྲེལ་དང་འབྲེལ་བ་ཆགས་བསྡད་པའི་དེ་རེད། སུའིཕ་ཊི་ལབ་འདུག་བ། ད་སུའིཕ་ཊི་ལབ་དུས་ཙམ་པ་Society Worldwide Interbank Financial Telecommunication ལབ་ཡོད། དེ་རྡོག་རྡོག་ག་རེ་བཤད་ཡོད་ཟེར་དུས་ཙམ་པ་ད་ད་ལྟ་གི་དུས་རབས་དེ་ཡིན་ན་གནའ་སྔ་མོ་དང་མི་འདྲ་བ་ད་ལྟ་གི་དུས་རབས་དེ་འཕྲུལ་ལས་ཀྱི་དུས་རབས་རེད་ཚར་དུས་ཨ་ནི་ཚོང་ལས་དཔལ་འབྱོར་རིགས་དེ་ཚོ་ཡིན་ན་མང་ཆེ་བ་ད་རེས་ཁ་སང་གི་རྒྱལ་ཁབ་ཡར་ཐོན་ཅན་གྱི་རྒྱལ་ཁབ་ཡིན་ན་རེད། ཡར་ཐོན་འགྲོ་བཞིན་པ་གི་རྒྱལ་ཁབ་ཡིན་ན་རེད། ཡར་ཐོན་མ་ཡིན་པའི་གི་རྒྱལ་ཁབ་ག་འདྲ་ཆེ་མ་ཆུང་གསུམ་ག་འདྲ་ཅིག་ཡིན་ན་ཚང་མ་གི་ཅིག་དཔལ་འབྱོར་གྱི་ཚོང་འབྲེལ་བྱེད་ཡ་ཤུགས་ཆེ་ཤོས་ཅིག་དེ་ད་ལྟ་གི་སྤྱི་ཚོགས་ཀྱི་དྲ་ལམ་འཕྲུལ་ལམ་ཟེར་ན་མི་འདུག་ད་དེ་འདྲ་བརྒྱུད་ནས་ཕར་ཚུར་ཚོང་འབྲེལ་བྱེད་ཡ་དང་ཨ་ནི་ཅིག་ཚོང་དེ་ཚོ་ད་ཅིག་བརྗེ་པོ་བརྗེ་རེས་ཟེར་ན་མི་འདུག་དེ་འདྲ་གི་གནང་གི་ཡོད་རེད་བ། ད་དེ་གནང་ཡོང་དུས་ད་ལྟ་གི་སུའིཕ་ཊི་ལབ་ཡ་དེ་ཡིན་ན་ཨ་ནི་དེའི་གི་ད་དངུལ་ཁང་རེད། ཐེབས་རྩ་རེད། ད་དེ་འདྲ་གི་རིགས་ཁྲི་གཅིག་ལྷག་ཙམ་ཡོད་བསྡད་པ་དང་ཨ་ནི་དེའི་ད་རྒྱལ་ཁབ་འཛམ་བུ་གླིང་གི་རྒྱལ་ཁབ་200་ལྷག་ཙམ་ནང་ལ་ད་དེ་གི་ཡན་ལག་དེ་ཡོད་བསྡད་པ་དེ་འདྲ་གི་ཁྱབ་ཆེ་བའི་གི་ད་ཚོང་འབྲེལ་གི་གནད་དོན་ཅིག་ཆགས་བསྡད་ཡོད་རེད། དེ་འདྲ་སོང་པ་ད་དེ་འདྲ་གི་ནང་ལོགས་ནས་ད་ར་ཤི་ཡ་དེ་ཡོངས་སུ་མར་བཀག་སྡོམ་བྱས་ཟེར་ན་རེད། ཡོངས་སུ་མར་ཕྱིར་འབུད་གཏོང་རྒྱུ་བ་དེ་འདྲ་ཅིག་ཆགས་ཡོང་དུས་ཨ་ནི་དེའི་གི་རང་བཞིན་གི་ར་ཤི་ཡ་གི་གཞུང་འབྲེལ་གི་ཐོག་ནས་ཨ་ནི་དཔལ་འབྱོར་གི་གནད་དོན་ལ་དོ་ཕོག་ཧ་ཅང་ཆེན་པོ་ཅིག་འགྲོ་བ་མ་ཟད་པའི་གི་ཨ་ནི་དེ་གི་ར་ཤི་ཡ་གི་སྤྱིར་བཏང་མི་གི་ཉིན་རེ་གི་འཚོ་བ་སྐྱེལ་སྟངས་གི་ཐོག་ནས་བཤད་རྒྱུ་བ་ནི་དཔལ་འབྱོར་གནད་དོན་འབྲེལ་བའི་གི་ཐོག་ནས་ཧ་ཅང་གི་དོ་ཕོག་ཆེན་པོ་ཅིག་འགྲོ་གི་ཡོད་རེད། དེ་འདྲ་ཙམ་པ་ནི་ད་རེས་ཀྱི་དམག་དོན་དེ་འགོ་བཙུགས་མཁན་དེ་ར་ཤི་ཡ་ཡིན་དུས་ཨ་ནི་ར་ཤི་ཡ་ནང་ལོགས་ནས་མི་འབོར་ཧ་ཅང་མང་པོ་གིས་ཁོང་ཚོ་གི་སྲིད་གཞུང་ལ་ངོ་རྒོལ་རྒྱག་གི་ཡོད་རེད། དམག་དུག་དྲངས་ཡ་དེ་ནོར་འཁྲུལ་ཅིག་ཡིན་པ་དེ་ངོས་ལེན་མེད་པ་ཕྱིར་འཐེན་དགོས་ཡ། དེ་ཙམ་མ་ཡིན་པ་གི་ནི་ད་རེས་ཀྱི་ཡུ་རོབ་མཐུན་ཚོགས་ངོས་ནས་ཀྱི་སུའིཕ་ཊི་ལབ་ཡ་དེའི་ནང་ལོགས་ནས་ད་ལྟ་གི་ར་ཤི་ཡ་གི་ཚོང་འབྲེལ་དེ་ཚོ་ཚང་མ་བཀག་སྡོམ་བྱས་མར་ཕྱིར་འབུད་གཏོང་དུས་དེའི་གི་མི་མང་ལ་རང་བཞིན་གྱི་དོ་ཕོག་ཆེན་པོ་ཞིག་སླེབས་ཡོང་དུས་དེའི་གི་གནད་དོན་ལ་བརྟེན་ནས་ར་ཤི་ཡ་ནང་ལོགས་ནས་ཨ་ནི་སོ་སོ་གི་གཞུང་ལ་གནད་དོན་དེ་བས་འགྲོ་ཡི་ཐོག་ནས་ཡང་ངོ་རྒོལ་ཤུགས་ཆེན་པོ་དེ་འདྲ་ཅིག་སླེབས་ཡོང་གི་ཡོད་རེད། དེ་ཡིན་ཙམ་པ་ཨ་ནི་ད་ལྟ་སུའིཕ་ཊི་ལབ་ཡ་དེའི་ནང་ལོགས་ནས་ར་ཤི་ཡ་དེ་ཡོངས་སུ་བཀག་སྡོམ་བྱས་པ་དང་ཨ་ནི་ཡོངས་སུ་མར་ཕྱིར་འབུད་ཟེར་ན་མི་འདུག་དེ་འདྲ་ཅིག་གཏོང་ཡོང་དུས་དེ་གི་རང་བཞིན་གྱི་ཨ་ནི་རྒྱལ་ཁབ་དེ་གི་ཨ་ནི་ཚོང་འབྲེལ་བཀག་འགྲོ་ཡ་དང་ཚོང་འབྲེལ་བཀག་ཡོང་དུས་རང་བཞིན་གྱི་དཔལ་འབྱོར་དེ་གི་ཉམས་རྒུད་ཧང་སང་ཡ་གི་ཤུགས་ཆེན་པོ་ཅིག་འགྲོ་གི་ཡོད་པ། འོ་དེ་འདྲ་གི་གནད་དོན་ཆགས་བསྡད་ཡོད་རེད། དེ་ཉེས་པ་གསུམ་པ་དེ་འདྲ་ཅིག་གཏོང་རྒྱུ་ཡོད་རེད། དེ་ནི་ཉེས་པ་བཞི་པ་ཅིག་ག་རེ་རེད་ཟེར་ན་དེ་ནི་ད་ལྟ་ད་ར་ཤི་ཡ་ནང་ལོགས་ནས་ཨ་ནི་ཀྱི་རྒྱལ་ཁབ་གཞན་པ་མང་པོ་ཅིག་ལ་ད་ཀྱི་ཚོང་འབྲེལ་གྱི་ཐོག་ནས་ཕྱི་འབྲེལ་ཧ་ཅང་ཆེན་པོ་གནང་གི་ཡོད་རེད། ད་ལྟ་ཀྱི་དཔེར་ན་ཆ་བཞག་པ་ཡིན་ན་ལྕགས་རིགས་དང་ཡང་ན་ངར་ལྕགས་རིགས་དེ་འདྲ་འདུག་བ། ཨ་རོན་དང་སི་ཊིལ་ལབ་ཡ་དེ་འདྲ། ད་དེ་ཚོ་གི་རིགས་མ་ཡིན་པ་གི་གཞན་པ་ད་ལྟ་གི་གཏེར་དང་འབྲེལ་བའི་གི་གཏེར་རྫས་དེ་འདྲ་ཧང་སང་ཡ་གི་ཤུགས་ཆེན་པོ་དེ་འདྲ་ར་ཤི་ཡ་ནང་ལོགས་ད་རྒྱལ་ཁབ་གཞན་པ་དེ་ཚོ་ཕར་ཕྱི་འབྲེལ་གནང་དགོས་ཡ་ཨེག་སི་པོར་ཊི་ལབ་ར། ད་དེ་ཡིན་དུས་ཙམ་པ་ཨ་ནི་དེ་ཚོ་ཡིན་ན་ད་ང་ཚོ་འཛམ་བུ་གླིང་ནང་ལ་རྒྱལ་ཁབ་ག་འདྲ་འདྲ་ཅིག་ཡིན་ནའང་ཕར་ཕྱི་འབྲེལ་དང་ནང་འདྲེན་ཟེར་ཡ་དེ་རྒྱལ་ཁབ་དེ་གི་ཨ་ནི་དཔལ་འབྱོར་འཕེལ་རྒྱས་གཏོང་ཡ་ལ་ད་ཡོད་ན་མེད་ན་གི་འབྱུང་ཁུངས་ཅིག་རེད་དུ་ཡོད་རེད་བ། ཡིན་ན་ཡང་ད་ད་རེས་ཡུ་རོབ་མཐུན་ཚོགས་ངོས་ནས་ཨ་ནི་ར་ཤི་ཡ་གི་བྱ་སྤྱོད་ངན་པ་གི་དམག་འཁྲུག་དེ་འདྲ་ཅིག་འགོ་བཙུགས་པའི་རྒྱུ་མཚན་བརྟེན་ནས་ཨ་ནི་ད་ལྟ་གི་ར་ཤི་ཡ་གི་ཕྱི་འབྲེལ་ཡོངས་སུ་རྫོགས་པ་དེ་ཨ་ནི་བཀག་འགོག་བྱེད་བཞག་གི་ཡོད་པ། ཨ་ནི་དེའི་ཕྱི་འབྲེལ་བྱེད་མི་ཆོག་ཡ་བཀག་འགོག་ཡོངས་སུ་བྱས་པ་དང་ཨ་ནི་དེ་ཉིད་དེ་ལ་ད་ངོ་རྒོལ་མཐའ་གཅིག་ཏུ་བྱེད་བཞག་པ། ཨ་ནི་ཅིག་ཆགས་ཡོང་དུས་ཨ་ནི་དེ་གི་རང་བཞིན་གྱི་ད་ད་ལྟ་གི་ཅིག་ར་ཤི་ཡ་ནང་ལོགས་ཀྱི་ ད་གིན་གོང་དུ་བཤད་པའི་གི་སུའིབ་ལབ་ཡ་དེ་མང་ཆེ་བ་ཅིག་ད་ལྟ་ཅིག་ང་ཚོ་སྒོར་མོ་དང་འབྲེལ་བ་ཡོད་ཀྱང་པེ་ཤག་དེ་ཕར་ཚུར་ད་ཅིག་འཕྲུལ་ལས་བརྒྱུད་ནས་གཏོང་ཡ་ཅིག་རེད་བ། ད་དེ་མ་ཡིན་པ་གི་ད་ལྟ་གི་ཨ་ནི་ཕྱི་འབྲེལ་གི་གནད་དོན་དེ་ཡིན་ན་ཨ་ནི་ཅིག་པེ་ཤག་ཙམ་མ་ཡིན་པ་གི་ད་ལྟ་གི་ཨ་ནི་ཅིག་གཏེར་རྫས་རིགས་མང་པོ་དེ་འདྲ་ཅིག་རྒྱལ་ཁབ་གཞན་པ་ཚོ་ལ་ཕྱི་འབྲེལ་བྱེད་དགོས་དུས། ད་དེ་ཡོངས་སུ་ཅིག་བཀག་འོང་དུས་དེའི་གི་ཨ་ནི་རང་བཞིན་གི་ད་ཅིག་རྒྱལ་ཁབ་དེ་ལ་ཟ་རྒྱུ་འཐུང་རྒྱུ་རེད་ཟེར་ན་ད། སྤྱིར་བཏང་གི་མི་གི་འཚོ་བ་ནང་ལ་དགོས་མཁོ་ཆེ་བའི་གི་ད་ཀྱི་ཅ་དངོས་ཡོད་རེད་བ། དེ་ཚོ་ཚང་མ་ནི་ཡོངས་སུ་ཀྱི་བཀག་འགྲོ་བ་ཡིན་ན་དེའི་གི་རང་བཞིན་གི་ནི་ཀྱི་གཞུང་ཙམ་མ་ཡིན་པ་གི་མི་མང་དེ་ཚོ་ལ་རང་བཞིན་གི་ཀྱི་ནི་དཀའ་ངལ་ཆེན་པོ་ཅིག་ཡོང་གི་ཡོད་པ་དེ་ཏན་ཏན་ཆགས་བསྡད་ཡོད་རེད། དེ་ཡིན་ཙང་པ་ད་དེ་འདྲའི་གི་ནི་ཉེས་པ་ཆེན་པོ་ཅིག་ད་རེས་ཀྱི་ར་ཤི་ཡ་གི་ད་རྒྱལ་སྤྱི་གི་ཁྲིམས་འགལ་གྱི་བྱ་སྤྱོད་གི་དམག་དེ་འདྲའི་འགོ་བཙུགས་པ་ལ་རྒྱུ་མཚན་ལ་བརྟེན་ནས་ད་ཉེས་པ་དེ་འདྲ་ཅིག་བཏང་ཡོད་པ་དེ་གཅིག་ཆགས་བསྡད་ཡོད་རེད། དེ་ནས་མཐའ་མ་ལྔ་པ་དེ་ག་རེ་རེད་ཟེར་ན་ད། ད་ལྟ་གི་བེ་ལ་རུ་སི་ལབ་ཡ་རྒྱལ་ཁབ་ཅིག་ཡོད་རེད། ཡུ་རོབ་ནང་ལོགས་རྒྱལ་ཁབ་ཆུང་ཆུང་ཞིག་ད་དེའི་འདྲ་ཡིན་ན་ཨ་ནི་རྒྱལ་སྤྱི་གི་ཁྲིམས་འགལ་གི་ཐོག་ནས་ཨ་ནི་ད་རེས་ཀྱི་ར་ཤི་ཡ་གི་དམག་འགོ་བཙུགས་ཡ་དེ་ལ་ཨ་ནི་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེན་པོ་ཞིག་ཡོད་པ་དེ་འདྲ་ཅིག་སླེབས་ཡོང་དུས་ཨ་ནི། ད་ལྟའི་ད་རེས་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ངོས་ནས་ཨ་ནི་བེ་ལ་རུ་སི་ལབ་ཡ་དེ་ལ་ཨ་ནི་རྒྱལ་སྤྱི་གི་ཁྲིམས་འགལ་གྱི་བྱ་སྤྱོད་སྤེལ་མཁན་དེ་ལ་ཕོག་པའི་གི་ཁྲིམས་ཆད་ཡོད་རེད་བ། འོ་དེ་ཚོ་ཚང་མ་ཨ་ནི་ད་ལྟ་བེ་ལ་རུ་སི་ལབ་ཡ་དེའི་རྒྱལ་ཁབ་དེ་ལ་ཉེས་པ་བཏང་བཞག་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་རེས་ཡུ་རོབ་མཐུན་ཚོགས་ངོས་ནས་ཨ་ནི་ཁ་སང་གཟའ་ཉི་མ་དངོས་སུ་ལས་ཨ་ནི་ཅིག་ད་རེས་ར་ཤི་ཡ་གི་རྒྱལ་སྤྱི་གི་ཁྲིམས་དང་འགལ་བའི་བྱ་སྤྱོད་ངན་པ་དམག་དེ་འདྲ་ཅིག་ཡུ་ཁུ་རེན་ལ་བཙན་འཛུལ་བྱས་ནས་རྒྱག་ཡོང་དུས་ཨ་ནི་དེ་ལ་ཕོག་པའི་གི་ད་ཁྲིམས་ཐག་ངན་པ་དེ་ཚོ་བཅད་ནས་ཉེས་ཆད་དེ་ཚོ་ཅིག་བཏང་བཞག་ཡོད་རེད། ད་དེ་ཉེས་ཆད་དེ་ཚོ་ཚང་མ་ཨ་ནི་ར་ཤི་ཡ་གི་གཞུང་སྲིད་གཞུང་ཙམ་མ་ཡིན་པ་གི་དེའི་གི་མི་མང་ཚོ་ལ་དོ་ཕོག་ཧ་ཅང་ཤུགས་ཆེན་པོ་ཅིག་འགྲོ་གི་ཡོད་པ་ཏན་ཏན་དེ་འདྲ་ཅིག་རེད་བསྡད་ཡོད་རེད། ད་ལྟད་མོ་གཅིག་ག་རེ་ཡོད་རེད་ཟེར་བ་འདི་ཙམ་པ་ཨ་ནི་ཁ་སང་ཡུ་ཁུ་རེན་ནང་ལོགས་ལ་ཨ་ནི་ར་ཤི་ཡ་གི་དམག་རྒྱག་སྐབས་སུ་ཨ་ནི་ར་ཤི་ཡ་གི་སྲིད་འཛིན་ཝ་ལ་ཌི་མི་ཡར་ཕུ་ཊིན་གྱི་ཁོ་རང་གི་ལབ་ཡོད་རེད། ར་ཤི་ཡ་ལ་དུས་སུ་ར་ཤི་ཡ་གི་ཨ་ནི་ཡུ་ཁུ་རེན་ལ་དམག་རྒྱག་སྐབས་སུ་དེའི་སྐབས་སུ་ལ་ཨ་ནི་ཕྱི་ལོགས་ཀྱི་རྒྱལ་ཁབ་ཟེར་བ་འདི་ད་ཡུ་ཁུ་རེན་ལ་རོགས་པ་བྱེད་མཁན་རྒྱལ་ཁབ་ག་འདྲ་འདྲ་ཅིག་ཡིན་ན་ལབ་གི་ཡོད་རེད་བ། དེ་འདྲའི་སུ་གཅིག་གིས་ཨ་ནི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཀྱི་ཡུ་ཁུ་རེན་རོགས་པ་བྱེད་འདོད་ཀྱིས་ར་ཤི་ཡ་ལ་ཁ་གཏད་བཅག་པ་ཡིན་ན་ཨ་ནི་ར་ཤི་ཡ་དེ་ཕར་ཁ་གཏད་བཅག་ཡ་གི་གྲ་སྒྲིག་ཨར་སང་ཡོད་པ་དང་། ཨ་ནི་ཁ་གཏད་ཕར་བཅག་ནས་ཨ་ནི་དེ་ལས་ངན་འབྲས་ཆེན་པོ་ཅིག་ཡོང་རྒྱུ་ཡིན་པ་དེ་ཏན་ཏན་ཡིན་པ་ཟེར་ནས་ཁོ་གི་ད་སྐད་ཆ་དཔེ་མི་སྲིད་ཀྱི་ཤུགས་ཆེན་པོ་སྦོ་ཤོག་ཟེར་ན་མི་འདུག་དེ་འདྲ་ཅིག་བཤད་ཡོད་རེད། དེ་འདི་ཙམ་པ་ད་ང་ཚོ་ལྟད་མོ་གཞན་པ་ཅིག་ག་རེ་ཡོད་ཟེར་ཡོང་དུས་ཙམ་པ་ད་ད་རེས་དངོས་སུ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ངོས་ནས་ཨ་ནི་ར་ཤི་ཡ་དེ་གི་ཡུ་ཁུ་རེན་ནང་ལོགས་ལ་རྒྱལ་སྤྱི་གི་ཁྲིམས་འགལ་གྱི་ཐོག་ནས་བཙན་འཛུལ་བྱས་པ་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་ཁྲིམས་ཆད་ངན་པ་དེ་འདྲ་ཤུགས་ཆེན་པོ་ཅིག་བཅད་ཡོད་རེད་བ། ད་ལྟ་ངས་གོང་དུ་ལབ་པ་ནང་བཞིན་དེ་ཡིན་དུས་ཙམ་པ་ད་དེ་ཚོ་ཚང་མ་ཡིན་ན་ཡུ་ཁུ་རེན་ཕྱོགས་སུ་ལོག་ནས་ཨ་ནི་རང་བཞིན་གྱི་ར་ཤི་ཡ་ལ་ཁ་གཏད་བཅག་མཁན་ཅིག་རེད་ཡོང་དུས་ད་པུ་ཊིན་གྱི་སྔོན་མ་ཁོ་རང་ག་རེ་ལབ་ཡོད་ཟེར་ན་ཡུ་ཁུ་རེན་ལ་རྒྱབ་སྐྱོར་བྱས་ནས་ར་ཤི་ཡ་ལ་ཁ་གཏད་བཅག་མཁན་ཅིག་བྱུང་བ་ཡིན་ན་ཨ་ནི་དེ་ལ་ཕོག་པའི་གི་ངན་འབྲས་བྱུང་ཡ་ཅིག་ར་ཤི་ཡ་གི་ཕར་ལ་ཁ་གཏད་བཅག་གི་རེད་ཟེར་ཡ་གི་ད་དེ་འདྲ་ཅིག་གནད་དོན་བྱུང་ཡོད་རེད། དེ་ཡིན་དུས་ཙམ་པ་ལྟད་མོ་ག་རེ་ཡོད་ཟེར་ན་ད་ཁོ་མི་སྤྱིར་བཏང་གི་མི་གཅིག་གི་སྐད་ཆ་མ་རེད། ཁོ་ར་ཤི་ཡ་དེ་འདྲ་གི་སྟོབས་ཆེན་རྒྱལ་ཁབ། སྟོབས་ཆེན་རྒྱལ་ཁབ་དུས་རབས་20དེ་འདྲ་ནང་ལོགས་ལ་ཅིག་འཛམ་བུ་གླིང་ནང་ལོགས་ལ་སྟོབས་ཆེན་རྒྱལ་ཁབ་གཉིས་ཡོད་པའི་ནང་ནས་གཅིག་ཆགས་བསྡད་ཡོད་རེད་པ། ད་དེ་འདྲ་གི་སྟོབས་ཆེན་རྒྱལ་ཁབ་གཅིག་བྱུང་མྱོང་ཡོད་པ་དང་ད་ལྟ་ཡིན་ན་དཔེ་མི་སྲིད་ཀྱི་ཅིག་སྟོབས་ཆེན་རྒྱལ་ཁབ་ཅིག་མ་རེད་ར་ཤི་ཡ་ཟེར་ཡ་དེ། དེ་འདྲ་ད་དེ་འདྲའི་གཅིག་གི་སྲིད་འཛིན་གཅིག་གི་སྐད་ཆ་དེ་འདྲ་ཅིག་སྔོན་ལ་ལྡོག་ཕྱོགས་བཤད་ཡོད་རེད་པ། ད་དེ་བཤད་ནས་ནི་ད་རེས་ཡུ་རོབ་མཐུན་ཚོགས་ཀྱི་དངོས་སུ་ལས་ཁ་གཏད་བཅག་པ་མ་ཟད་པའི་གི་དེ་མ་ཡིན་པའི་གི་རྒྱལ་ཁབ་མང་པོ་གི་ཁ་གཏད་བཅག་ཡོད་རེད་པ། ད་ཁོ་གི་སྐད་ཆ་བཤད་པ་དེ་ད་ད་རེས་ཀྱི་ཅིག་དངོས་གནས་དྲང་གནས་ཁ་དན་ཚིག་ལས་མ་གནས་པའི་བཟོ་ལྟ་འདྲ་ཅིག་ཆགས་སོང་བ་ཡིན་ན། ད་དེ་འདྲ་གི་རྒྱལ་ཁབ་ཆེན་པོ་ཅིག་གི་ངོས་ནས་བཤད་རྒྱབ་པ་ཡིན་ན་ནི་ངོ་ཚ་དང་ཞབས་འདྲེན་ཧ་ཅང་ཆེན་པོ་ཅིག་ཡིན་པ་དེ་ད་ང་ཚོ་ཚང་མ་གི་ཤེས་གསལ་ཅིག་རེད་འདུག་ཡོད་ར། འོ་དེ་འདྲ་ཞུ་རྒྱུ་ཡིན། དེ་ནི་ཐུགས་རྗེ་ཆེ།